དངོས་གནས་དྲང་གནས་ཁ། དེ་ལས་སུ་ཕེའོ། དངོས་གནས་དྲང་གནས་འབྲི་མ་ཚད་དངོས་གནས་དྲང་གནས་ལ་ཨང་མ། ཉང་རྒྱ་ཁྱེད་ཚོ་གི་ལ་ན་ད་ཁྱོད་ལ་ཁྱི་ང་རྒྱ་དེ་སྒང་ནས་ཡོང་རྒྱུ་ཅི་རེད་ཁོ་རེ། བོད་ཉི་མ་རྒྱ་ལ་ག་ས་ལ་འོང་ན་གི་ཅི་མི་ལྷ་མི་ལས། ཉང་རྒྱ་ཁྱེད་ཚོ་གི་ལ་འོང་ན་སྤྲང་མོ་ཆུ་བའི་ཡོང་རེད་ཟེར། ང་རེད་པ་ཡིན་བཏགས་ཏེ་ང་པ་ཡིན་རེད། ཟ་བའི་ལྷ་ཁུ་ད་ཟ་བའི་ལས། ཡ་ཁྲིམས་ཁང་དུས་ཁྲིམས་ཁང་དུས། ད་དོ་དགོང་ངས་ནི་ར་སྐད་ཁུར་ནི་མཐའ་མི་འགྲོ་ཆ་རེ་རེ་ལས་འདུག་ར་སྐད་ཁུར་ནི་དེ་ཁོ་གཡོག་གི་ར་བ་དགོ་གི་དེ་ཡང་མོ་རེད་གོ་གསོ་སྦྱང་། ཡ་ཡ་དེ་ད་འཇོན་ད་གི་གི་ད་གི་གི་ད་ན་ལས་སློང་ཧོ་དུ་དེ་ངས་ནི་ར་སྐད་ཁུར་ཆོག་ཆ་རེ་ཡོད། འཇོན་ད་གི་གི་འོ། འཇོན་ད་གི་གི། འཇོན་ད་གི་གི་ཐད་གཏོང་བཟོས་ད་ནི་ཅི་གོ་ལོ་རྒྱུས་ཡོད་ངས་ནི། འཇོན་ད་གི་གི་ཐད་གཏོང་བཟོས་བཟོས་ཡོད་རེད་ད་ན་གཅིག་ལན་ཐོར་འདུག་དེ་སི་རིང་གི་ཚེ་རིང་མཚོ། དེ་རིང་གི་ང་ལོ་ཚོ་ཐུན་རོ་ནང་མོ་ཚ་པོ་གྲོགས་མོ་ཞིག་ངས་མི་ཁོང་ལ་ཤེས་ཤེས་གལ་ཏེ་ཅལ་ཡན་དུ་རེད་རེད། བོད་ཉི་མ་ལོ་ཚོ་དེ་ང་ཁོང་ན་ནི་ངའི་རུ་པ་བཟོ་རེད་དེ། ད་ང་ང་མ་བཟོ་ལེ་ད་ལོ་ད་ད་རེས་ཁོ་ཕེའོ་རྒྱལ་མོ་འུ་ཆེ་ས་རིག་མ་དེ། སྐད་ཆ་བདེན་པ་ཨེ་ཆུར་མཚོན་བཞག་ནི་ཆེན་པོ་སྣེ་བཙལ་མ། ད་རུང་རེད་ད་ང་གཉིས་ད་རེས་ཁྱི་ཁོ་སེམས་བདེ་འདུག་གོ་ལ་དེ་ཡིན་མཚན་འདུག་གོ་ལ་དེ་བའི་གོ་མདོ། ཨོ་དེ་སྐད་རེད། ཁྱེད་འདི་ཆེ་བོ་ཆེ་གོ་ས་ད་ཤི་བའི་གོ། ཨ་ཙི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 ་འུ་ད་ཅི་མོ། ཤ་ཉེ་ཁྱོད་སེམས་མ་ཚ་སེམས་མ་ཚ། དངོས་གནས་དྲང་གནས་མ་ཚ། ཨ་ཅག་ང་ཐོག་ཚང་ནི་གཙང་མ་མ་ཡ་ཆེ་བ་མ་རེད་གོ། ཡ། རྣོ་ལྕགས་ཆུ་ཚོང་ན་ཤོག་སྐྱ་རེངས་དང་པོ་དེ་འདི་ས་དེ་གསུམ་པ་བཞི་པ་དེ་ཡ་ཏོག་དེ་ལས་བོད་ཉི་མ་རྣོ་ལྕགས་ཆུ་ཚོང་ན་ཤོག་བུ་མོ་རྒྱ་རེ་རྒྱ་རེ་གི་གང་དུ་རྒྱལ་རོགས་ཤིང་ན་བུ་མོ་རྒྱ་རེ་རྒྱ་རེ་གི། ད་ཆོག་གི་རྣོ་ལྕགས་ཆུ་ཚོང་ཁྱེད་རྫུས་ཟིན་ན་རྫུས། ཁོ་དེ་ལས། བོད་ཉི་མ་ལོ་རྩེ་མ་རེད་ང་གཉིས་ཁོ་གི་རྒྱ་མི་དུ་རྣོ་ལྕགས་ཆུ་ཚོང་གཉིས་འབྲེལ་བ་ཅི་རེད། འདི་ང་རྩེ་ཅུང་ལས་དུ་ཁྱེད་ཚོ་ལ་ཡིན་དང་། ཁོ་ང་གཉིས་ཕི་ཁི་རྗེས་དུ་སུ་རེ་རེ་གི་འཇོན་ཡོང་ཁོ་དེ་ཁོ་ཚོ་ལས་ང་ཁྲིམས་ཁང་རྩེ་ས་དེ་རྣོ་ལྕགས་ཆུ་ཚོང་གྱིས་ཚོ་ལས། དེ་ཚོ་ང་རྩེ་གི་ལས་རེད་ཅེས་རྣོ་ལྕགས་ཆུ་ཚོང་འབྲེལ་བ་ཡོད་མ་ཕི་སུས། འབྲེལ་བ་འུ་རྣོ་ལྕགས་ཆུ་ཚོང་ཁྲིམས་ཁང་རྩེ་གོ། ཁྱེད་འོ་ལ་མ་ཡང་སེམས་ཡ་ཁྲིམས་ཁང་རྣོ་ལྕགས་ཆུ་ཚོང་གི་མི་རྩེ། རྣོ་ལྕགས་ཆུ་ཚོང་རྩེ་ནས་ཁྱོད་ཡོང་ཆ་རྗེས་ནི་རྣོ་ལྕགས་ཆུ་ཚོང་ཁྱོད་ཅི་ཞིག་ཡིན་ཞེ་ལེ་རེད། ཁྱོད་རྩ་རང་གི་ཨ་པེ་ཅི་པེ། ཉི་མ་གཏོང་རེད་ང་སོ་སོ་ལ་ང་ཏི་བཟོ་ཤི་ཚོ་རང་ལ་ལང་ཤི་ཏི་བཟོ་གི་རེད། ས་སི་ཏེ་ཁྱེད་མི་ངས་ནི་སུ་ཁེ་ཏི། ཨོ་དེ་ཁྱོད་ཁེ་ཏི་ཡང་རྣོ་ལྕགས་ཆུ་ཚོང་ངས་རྩེ་ན། རྒྱ་ལ་ག་དུ་སི་པ་ངས་རྩེ་ན་ཡང་། ཡོངས་ལྕགས་ཀྱི་རྒྱལ་ཡོངས་གོང་འཕྲོད་པ་དེ་ཁེ་ན་ཁྱོད་རྣོ་ལྕགས་ཆུ་ཚོང་ཅི་ཞིག་འདི་ནི་ཞེ་ལེ་རེད། ཨོ་ཡ། ཨོ་དེ་ནི་ངས་ཟེར། དངོས་གནས་དྲང་གནས་ཆུ་རྩེ་སྐྱོ་གི་དེ་ག་ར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 ེ། ཆུ་ནས་རྩེ་སྐྱོ་གི་དེ་ད་ད་རེ་མ་ད་སྡང་ཞིག་མ་ཡིན་ཞིག་མ་ཐང་ཆུ་གོ་དེའོ། བོད་ཉི་མ་ལ་ཚོང་ཨ་རེ། ད་ཆོག་རེད་ལེ། ཨོ། ཁ་ཕ་ལ་མ་གོ་སྒྲོང་དཀར་ལ་ལོ་ཅི་ལེ་ད་ཆོག་ས་མི་གོ་མི་གོ་མི་གོ་ས་རྒྱ་བ་ས་སོང་། ང་ལ་བ་རེད། ཨ་ཅག་ལ་ལེ་གོ་ནི་གོ་རེད། བོད་ཉི་མ། མི་ཤ་ཉེ་མི་ས་རྒྱ་བ་ས་སོང་། ཡ། པ་འདི་དེ་ཕང་ཕོ། ཉ་བོ། ཨོ་སེ་ཐོང་རི་ལི་ཅི་སེ་ཐོང་རི་ལི་ཅི་ཐོང་། ཐོང་རེ་དར་ཐོང་རེ་དར་གནང་རེ་དར། ད་ཀོ་བ་ཕུ་ཅི་མ། བ་ཆེ་ཁོ་རང་ཁ་ཉན་འགྲོ་དུས་ཀྱི་དམ་ཅི་བྱེད་གི་རེད། སྟག་གི་གཏོང་ཅི་དེ་ན་སེ་ཐོང་རེ་འདུག་སེ་དེ་གི་ལ་ཀ་ཚང་མ་སེ་ས་གཏོང་རེ་འདུག་སྟག་གི་གཏོང་ཅི་འདི་ནི་ཚོ་ར་ཡ་ས་རྒྱན་ཆི་ལུ་གོ་ས་དུ་ཤོག་ཅི་འདུག་ག་ཚོ། དྲ་ཅི་འོང་ན་རེད་དེ་རེད། མ་རེད་མ་རེད། ད་འོང་ལོ་ཡ་ཚོ་འོང་ལོ་ཡ་ཚོ་ཆི་འདུག་ཡོང་གི་ད་ལས་མི་ཆེ་མེད་ལེ། ད་དེ་དྲ་གཏོང་དགོས་ནི་ཚུལ་ཡོང་དུས། ཡ་མོ་མ་འགུལ་འདི་དྲ་སོང་གི་བ་གི་ཡུལ་ངོ་ནི་དྲུང་ནས་ཡོད། ཐ་ན་ཆོ་ད་ཏུ་ཡོད་ཧ་ཅི་ད་ས། ད་ས་ཏུ་ཡོད་ས་ནི་ཤོང་ག་ཅི། ཅི་འདུག་ག་ན་ཚོ་ཡོད། བོད་ཉི་མ་ལ་ཚོ་རེད་དེ་ད་ལྟ་ནི་ཚོ་རེད་དེ། ཁོ་ག་ལེ་ཅི་ག་ལེ་ཅི། ངས་དེ་དེ་ལ་མ་ཡིན་དེ། ལོ་དེ་ལོ་དེ། ལོ་དེ་ད་རེ་ཤེས་ཙི་དེ་དེ་འདྲ་ཅིག་གོ་ཕ་ཚོ། ད་ཤོག་ད་ཤོག་ད་ཤོག་དངོས་པོ་ཁྲ་ཅིག་མི་དགོས་ཁོ་ཐེ་མ་སོང་རྩེ་སྒོ་མཛད་དུས། ཐེ་མ་སོང་རྩེ་སྒོ་མཛད་དུས། ཨ་ར། སྒང་ནས་ནི་ཤོག་མ་ཡོང་གི་ཕུ་ན་རྩ་ཟིན་འདུག་ཧ་ཅི། ཤོག་ཤོག། དྲི་བ་དེ་ཐོབ་དེ་རེད། ངས་འཇོན་དང་འཇོན་ཡོད་ཕོག་ཟིག་གི་ཟིག་བཟོ་རེད་ཨ་ཁྱིམ་ནང་། ཡ། ཁོ་ཤི་ན་ཁང་མ། ད་ཤོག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 ་མི་དེ་ངོ་མ། ད་རེས་ངན་གྱི་ཅི་འགྲོ་བ། ད་དེ་ནི་ཅི་འདྲ་ཡིན་ན་ད་དེ་འདྲ་དེ་འདྲ་ཡིན་ས་ཁེ་ན། ད་རེས་ངན་གྱི་ཅི་འགྲོ་ལེ།